ཡང་ད་རེས་གྲོང་ཁྱེར་མུམ་བྷའི་གི་ནང་ལ་དྲག་འཐབ་འཇིགས་སྐུལ་པའི་གཏོར་རྒོལ་གྱི་གནས་ཚུལ་འདིའི་འོག་ལ་ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་གུས་འདུད་མཚོན་ཆེད་དུ་གྲོང་ཁྱེར་གྱི་མི་མང་སྟོང་ཕྲག་མང་པོས་མར་མེ་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། ད་རེས་དྲག་འཐབ་འཇིགས་སྐུལ་བས་བཙན་བཟུང་བྱ་ཡུལ་ཏཱཇ་མ་ཧལ་དང་ཊི་རའི་ཌེན་ཨོ་བྷ་རའི་གི་མདུན་ཕྱོགས་སུ་ལོ་རྒྱུས་ཀྱི་མཚམས་རྡོ་རྒྱ་གར་གྱི་རྒྱལ་སྒོ་ཆེན་པོ་ཞེས་པའི་ཐོག་རེས་གཟའ་ཉི་མའི་ཉིན་མོ་གྲོང་ཁྱེར་མུམ་བྷའི་གི་མི་མང་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ། ད་རེས་ཉེ་ཆར་འཇིགས་སྐུལ་བའི་གཏོར་རྒོལ་འོག་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་མྱ་ངན་གུས་འདུད་མཚོན་པའི་མར་མེ་ཁྲོམ་སྐོར་ཞིག་བྱས་ཏེ། རྒྱ་གར་གྱི་ཚོང་ལས་བསྟི་གནས་གྲོང་ཁྱེར་མུམ་བྷའི་གི་མི་མང་ཚོས་རྒྱུན་ལྡན་འཚོ་བའི་ནང་ལ་ཕྱིར་ལོག་བྱེད་ཐབས་བྱེད་བཞིན་པ་རེད། གྲོང་ཁྱེར་མུམ་བྷའི་གི་མི་མང་ཕལ་ཆེ་བས། རྒྱ་གར་གྱི་བདེ་སྲུང་དམག་མིས་ད་རེས་འཇིགས་སྐུལ་བའི་འཇབ་རྒོལ་ལ་ཁ་གཏད་གདོང་ལེན་བྱེད་ཕྱོགས་དེ་ལ་བསྔགས་བརྗོད་དང་གུས་འདུད་ཞུས་ཡོད་ཀྱང་། མི་གཞན་མང་པོ་ཞིག་གིས་གནས་ཚུལ་འདི་འདྲ་ཞིག་སྔོན་འགོག་བྱེད་མ་ཐུབ་པར། བདེ་འཇགས་ཀྱི་ཐད་ལ་འཐུས་ཤོར་ཆེན་པོ་ཞིག་བྱུང་ཡོད་པའི་ཐོག་ལ་ཁོང་ཁྲོ་ཆེན་པོ་བྱེད་བཞིན་པ་དང་ཆབས་ཅིག་སླར་ཡང་གནས་ཚུལ་འདི་རིགས་མི་ཡོང་བའི་རེ་འདུན་བྱེད་བཞིན་པ་རེད།